རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་Voice of Canada་ལ་ཡ་ཨ་ནི་སུད་སི་ནང་ལ་བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་གྲ་སྒྲིག་འོག་ལ་ཡ་བོད་ཀྱི་སྲོལ་རྒྱུན་ལྡན་པའི་གི་ད་ལོ་གསར་དེ་ཨ་ནི་མ་གཏོང་ནས་བློ་བཟང་སེང་གེ་མཆོག་གིས་གསུངས་པ་ནང་བཞིན་གྱི་ང་རང་ཚོ་དེ་ལ་ཡ་སྐད་འབོད་རྒྱབ་ག་འདུག་སེ་སླེབས་ཡོད། དེ་རིང་སྒང་ལ་རྣམ་པ་ཚོ་གིས་ད་སྐད་ཅིག་རྒྱབ་ཡ་རྣམ་པ་ཚོ་རྒྱབ་ལོགས་ཚུགས་བསྡད་པ་དེ་རེད། སེམས་ཚོར་དྲག་པོའི་ཐོག་ནས་དངོས་གནས་དྲང་གནས་ཅིག་ཁ་ནས་ལབ་པ་ཙམ་མ་ཡིན་པ་ཅིག་རྡོག་རྩ་གཅིག་སྒྲིལ་ཟེར་ཡ་དེ་དངོས་གནས་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཅིག་ཤ་ཚ་དང་སེམས་ཤུགས་བོད་པ་སྐྱེ་བོ་རྣམས་དེ་ཚང་མ་སྐྱིད་སྡུག་མཉམ་མྱོང་གི་ཐོག་ནས་ཨ་ནི་ཁོང་རྣམ་པ་ཚོའི་ནང་ལ་ད་ཅིག་ཚོར་བ་དང་དེ་འདྲའི་བལྟས་པ་ཡིན་ན་ཧ་གོ་གི་འདུག་ཨ་ནི་དེ་དཔའ་བོ་ལགས་དེ་རིང་ད་འདི་ལ་ཡ་སྐད་འབོད་རྒྱག་དགོས་རྒྱུ་མཚན་གཙོ་བོ་དེ་ག་རེད། ཨོ་ད་བོད་ནང་ན་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དེ་ནས་རང་གི་གཅེས་པའི་ལུས་སྲོག་ལ་དེ་ནས་གཅེས་པའི་ལུས་སྲོག་མེ་ལ་སྤར་བྱས་ནས་ར་ད་མི་100་ཐམ་པ་ཟིན་འགྲོ་གི་འདུག་དེ་ཡིན་དུས་གཅིག་དེ་བྱས་ཁོང་རྣམ་པ་ལ་རྒྱབ་སྐྱོར་དང་དེ་ནས་ད་ལོ་ལོ་གསར་ལ་སྤྱིར་བཏང་བྱས་ན་འཛམ་གླིང་མི་སུ་ཡིན་ན་དགའ་དགའ་སྤྲོ་སྤྲོ་བྱེད་པའི་ཉིན་མོ་ཅིག་རེད། ཡིན་ན་ང་རང་ཚོ་ཧེ་རྒྱལ་གཅེས་དཔའ་བོ་ཕོ་མོ་དེ་ཚོ་ལ་གདུང་སེམས་མཉམ་སྐྱེད་བྱས་ཏེ་དེ་ནས་ང་ཚོ་ཧེ་ལོ་གསར་ལ་དགའ་སྤྲོ་མེད་པ་ང་ཚོ་ཧེ་རྒྱ་མིའི་གཞུང་ལ་དེ་ནས་ངོ་རྒོལ་ཧེ་སྐད་འབོད་རྔམ་སྟོན་ཁྲོམ་སྐོར་བྱེད་ཀྱི་ཡོད། ཐུགས་རྗེ་གནང་། ཐུགས་རྗེ་གནང་། པཱ་ལགས་ཁྱོད་རང་དེ་རིང་འདིར་སྐད་འབོད་ཕེབས་དགོས་རྒྱུ་མཚན་གཙོ་བོ་ག་ཡིན་ན། ལ་ང་ཕ་གིར་བོད་ལ་ཡང་མི་མང་པོ་ཅིག་འདས་གྲོངས་ཕྱིན་དུས་དེ་ལ་ང་ཚོས་ད་རིང་འདི་ལ་ཡང་ངོ་རྒོལ་མ་བྱེད་རང་བྱེད་རེད། ད་དུང་དེའི་ལོ་གསར་ཚེས་པ་1་གི་ཉིན་མོ་ལ་ཡང་ང་ཚོས་བྱས་པ་དེ་ང་ཚོས་གི་ཡག་པོ་མཐོང་སོང་། ཨ་ནི་ཁྱེད་རང་ཚོ་གྲ་སྒྲིག་གནང་མཁན་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་པཱ་ལགས། ཁྱོད་རང་དེ་རེད། བོད་ཀྱི་མི་རབས་གསར་པའི་མཐུན་ཚོགས་ཀྱི་ངོས་ལ་ལོ་གསར་ཚེས་པ་1་གི་ཉིན་ཀ་འདུག་སྐད་འབོད་རྒྱག་དགོས་ཡ་ཕེབས་ཏེ་མཉམ་ཞུགས་བྱེད་ཡ་གི་ད་ཅིག་རྒྱུ་མཚན་འདྲ་དམིགས་ཡུལ་ག་འདྲས་བཟུང་ནས་བསམ་བློ་ག་འདྲས་འདྲ་བོ་ཅིག་བཏང་ནས་མཉམ་ཞུགས་བྱས་ན་ལགས། ད་ང་ཚོ་ནི་ད་ཅིག་བོད་ཀྱི་ས་ཤོར་ནས་ད་མི་ལོ་50་འཁོར་བའི་གི་ནི་ད་ནི་ད་ལྟའི་གི་ཛ་དྲག་གི་གནས་སྐབས་ལ་ནི་ད་བོད་ནང་གི་ནི་བོད་མི་དེ་ཚོ་ནི་སེམས་ཤུགས་དང་ལྷག་བསམ་མ་ཉམས་པའི་སྟེང་ནས་ཡ་བོད་རྒྱ་ཆེའི་མི་མང་གི་ཆེད་དུ་སྐུ་ལས་མེ་ལ་བཏང་བསྡད་ནས་ད་དེ་འདྲའི་མི་100་ལྷག་ཅིག་ཤི་བསྡད་ཡོད་རེད། ཁོ་ཚོ་གི་ནི་ཆེད་དུ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་དེ་དང་ནི་ཚོགས་པ་འདི་གི་ནི་སྣེ་ཁྲིད་འོག་ལ་དེ་རིང་མི་གང་ག་ཨ་ནི་ང་ཚོ་གཅིག་ཨ་ནི་གདུང་སེམས་མཉམ་སྐྱེད་དེ་ཨ་ནི་གཅིག་དེ་འདྲའི་བྱེད་ཡག་ཆེད་དུ་ནི་ང་རང་སེམས་ཤུགས་བྱས་ནས་ཨ་ནི་འདིར་ཡོང་ཡིན། ལགས་རེད། ད་འཛམ་གླིང་ཚང་མ་གིས་མཐོང་ས་དེ་ལ་ཡ་རྒྱ་ནག་གིས་བློ་བཟང་དཀོན་མཆོག་ལ་ལོ་2་ཀྱི་རྗེས་ལ་དམར་གསོད་བཏང་ཡིན་ལབ་འདུག་སེ་ཁྲིམས་ཐག་བཅད་ཡོད་རེད། དེའི་ཐོག་ལ་ཁྱོད་རང་གིས་ཨ་ནི་ཅིག་ཁོང་ཁོ་རང་ཚོ་གིས་དེ་ཁྲིམས་ཐག་བཅད་བཞག་དུས་ཀྱི་ཐོག་ལ་ཁྱོད་རང་བསམ་ཚུལ་འདྲ་བོ་དང་ཚོར་བ་དེའི་ཐོག་ལ་ག་རེ་ཡོད། ད་ང་ཁོ་རང་རྣམ་པས་ནི་ང་ཚོའི་མི་རིགས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ནི་ཁོ་རང་ཚོས་ནི་ཅིག་ད་ཞི་བའི་གི་སྟེང་ནས་ཨ་ནི་ཅིག་ང་ཚོ་ལ་ཨ་ནི་བོད་པ་རང་དབང་དགོས་ཟེར་ཡ་གི་ནི་ཁོ་ཚོ་གི་ནི་རྣམ་འགྱུར་བསྟན་པ་ཙམ་གྱིས་ནི་རྒྱ་ནག་གི་དཀྲོག་གཏམ་བཏང་ཡ་དེ་ལ་ཨ་ནི་ཁོ་རང་ཚོས་ཉེས་ཆད་དང་ནི་དཀྲོག་གཏམ་བཏང་ཡ་དེ་ལ་ངའི་ངོས་ནས་ནི་ད་ཅིག་དེ་རང་བློ་ཕམ་དང་ནི་ད་ཅིག་ཨ་ནི་ག་ལ་སོགས་ད་ཅིག་ཨ་ནི་སོ་སོ་གི་ཨ་ནི་སེམས་ཕམ་ཡ་དེ་ཨ་ནི་དེ་འདྲ་ཡིན། ལགས་རེད་ལགས་རེད། ཐུགས་རྗེ་གནང་། ཉིན་ཀ་དེ་ལ་ཡ་ད་སྐད་འབོད་རྒྱག་གི་རྒྱུ་མཚན་ལགས་སོ་ཟེར། བཀྲ་ཤིས་བདེ་ལེགས། ཁྱེད་རང་དེ་ལ་སྐད་འབོད་རྒྱག་དགོས་རྒྱུ་མཚན་གཙོ་བོ་དེ་ག་ཡིན་ན། དེ་ལ་ཕེབས་དགོས་རྒྱུ་མཚན་གཙོ་བོ་དེ། དེང་སང་བོད་ལ་མི་མང་པོ་ཞིག་རང་སྲོག་བཅད་ཀྱི་འདུག་ཨ། མེ་མདའ་བཏང་གི་འདུག་ཨ། འོ་དེ་བྱས་ཙང་། ལགས་སོ། ཐུགས་རྗེ་གནང་། ལགས་སོ། དེ་ནས་འདི་རེད། ད་ལོ་གསར་ཚེས་པ་1་གི་ཉིན་ཁ་ལ་དེ་ལ་ཡ་སྐད་འབོད་རྒྱག་དགོས་ཡ་རྒྱུ་མཚན་གཙོ་བོ་དེ་གང་ཡིན་ན། མཉམ་ཞུགས་བྱེད་དགོས་ཡ་གི། ད་རྒྱུ་མཚན་གཙོ་བོ་དེ་ད་ང་ཚོ་བོད་ལ་མི་མང་པོ་གྲོངས་བྱས་ནི་རྒྱ་མི་གིས་ང་ཚོ་རང་དབང་མ་སྤྲད་བྱས་ནས་འོ་འདི་བྱས་ནས་ཡིན། ལགས་རེད་ལགས་རེད། ད་ཁྱོད་རང་གི་མགོ་ལ་གོན་འདུག་གི་པར་དེ་ཡིན་ན་རྒྱ་ནག་གིས་ལོ་2་ཀྱི་རྗེས་ལ་དམར་གསོད་གཏོང་ཡ་གི་འདུག་སེ་ཐག་ཆོད་ཡོད་རེད། དེའི་ཐོག་ལ་ཁྱོད་རང་གི་ཅིག་ཚོར་བ་འདྲ་བོ་ག་རེ་སླེབས་འདུག་ད་འདིའི་ཐོག་ལ་ད་ང་ཚོ་བོད་མི་མང་ད་བོད་པ་ཚང་མས་ནི་གང་སོ་སོ་གང་མང་མང་ནི་ད་ང་ཚོ་སེམས་པ་ནང་ད་ཁོ་རང་ཚོ་སྨོན་ལམ་འདྲ་བརྒྱབ་ཨ་ནི་ང་ཚོ་གང་སྐད་ག་ཚོད་རྒྱག་ཐུབ་ཐུབ་ཨ་ནི་རྒྱག་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་གནང་། ད་ལོ་གསར་ཚེས་པ་1་རེད། ཨ་ནི་དེའི་ཐོག་ལ་ཁྱོད་རང་དེ་རིང་འདི་ལ་ད་སྐད་འབོད་རྒྱག་ནས་མཉམ་ཞུགས་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་ག་ཡིན་ན། ཡ་ད་བོད་ལ་ཨ་ནི་བོད་པ་མང་པོ་ཞིག་ད་བོད་ལ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་བྱས་ནས་ཨ་ནི་སོ་སོ་ལས་ཀ་ཕར་གཡུགས་ཨ་ནི་འདི་ལ་ད་ཏོག་ཙམ་ཕན་ཐོགས་ན་བསམ་སོང་། འདི་འདྲ་འདྲ་བོ་ཞིག་ཡིན། ལགས་རེད་ལགས་རེད། ད་ཁྱོད་རང་སྐད་ལ་གོ་འདོད་ནི་བློ་བཟང་དཀོན་མཆོག་ལགས་ཡིན་ན་རྒྱ་ནག་གིས་ལོ་2་ཀྱི་རྗེས་ལ་ད་དམར་གསོད་གཏོང་ཡ་འདུག་སེ་འཛམ་གླིང་ཡོངས་གྲགས་ཐོག་ལ་ཐག་བཅད་བཞག་རེད། ཅིག་དེ་རང་དེའི་ཐོག་ལ་ཚོར་བ་ག་རེ་སླེབས་འདུག་ད་འདི་ཚོ་ནི་ད་ཚོར་བ་དཔེ་ག་ལ་རེད། ད་སེམས་པ་སྐྱོ་བོ་འདྲ་བོ་འདུག་ག་ལ་ནི་ད་ཚེ་སྲོག་གཏོང་ཡ་ལ་འདི་འདྲ་བོ་ཐག་ཉེ་བོ་འདྲ་ནི་དེའི་གི་ཐོག་ལ་སུས་སུས་གི་ནི་རྒྱབ་སྐྱོར་གི་ནི་རེ་བ་འདྲ་བོ་འདི་ཡོད། ལགས་རེད་ལགས་རེད་ལགས་རེད། ཐུགས་རྗེ་གནང་།